ཨོ་ཇ་ཁོལ་སོང་། ད་ཇ་ཁོལ་སོང་དེ། ཡེས། ག་སུ་གི་འདི། ད་འདི་ཉེ་དེ་མ་རོ། ཐབ་ཚང་འདི་ཚོ་སྟེ། ད་ལྟ་good morning། ད་ལྟ་ཞོགས་ཀས་དེ་ཆུ་ཚོད་འདི་རེད་ཤག་བཞི་དང་ཕྱེད་ཀ་རེད་ཤག་ད་ང་ཚོ་ཐོན་འགྲོ་ཡ་ཡིན། བསྟན་འཛིན་པ་སངས་ཁོ་ཚོ་ཕར་ཐོན་ཚར་སོང་ར། ཨ་ནི་ཁོ་ཚོ་གནམ་གྲུ་ཆུ་ཚོད་7་པ་ལ་རེད་ར། ཁོ་ཚོ་ཆུ་ཚོད་7་པ་གི་གནམ་གྲུ་རེད། ཁོ་ཚོ་ཐོན་ཚར་སོང་། ད་ང་ཚོ་ཆུ་ཚོད་6་པ་གི་ཊེན་ར། བན་དེ་བྷ་རད་ནས་ཡར་ལོག་འགྲོ་ཡིན་པ། ཨ་ནི་ད་ང་ཚོ་ཚར་ཚར་སོང་། ད་འགྲོ་ཡ་ཡིན། ཞོགས་ཀས་ཞོགས་ཀས་གྲང་མོ་འདུག་ད། གནམ་གཤིས། ཚ་བ་སླེབས། ཚ་བ་ཏོག་ཙམ་སླེབས་འདུག་ད་ར། ཡིན་ནའི་ཞོགས་ཀས་གྲང་མོ་འདུག་རླུང་གྲང་མོ་གྲང་མོ་སླེབས་འདུག་ཊེན་ཊི་ཀེཊ་བཏང་སོང་སོང་སོང་། ཨ་ལ། ངེད་ཀྱི་མོ་བཱལ་རྙིང་པ་ནང་ལ་ཡོད་ན་མ་ཤེས། དེ་ན་འདི་ག་ཡིན་ན། པི་ལེཊ་ཕོམ་ནམ་བར་11། ཁོ་ནང་ལོགས་སྐྱེལ་ར། 16་པའི་ནང་ལོགས་སྐྱེལ་ར། ནང་ལོགས་སྐྱེལ་རེད། ལའི་པའི། བན་དེ་བྷ་རད་ནང་འཛུལ་ཟིན་པ། ད་བན་དེ་བྷ་རད་འགྲོ་འགོ་ཚུགས་སོང་ར། གྲང་མོ་འདུག་ད། འདི་ནང་ལ་ཨེ་སི་བཏང་གི་ཡོད་ཟེར། ད་གྲང་མོ་འགྲོ་སོང་། ང་ནི་སི་ཊོལ་འཁྱེར་ཡོད་མ་ར། འོན་ཀྱང་འདི་ཨ་ཅག་ལ་སི་ཊོལ་མཉམ་དུ་ཆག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 ་གྱོན་བསྡད་རེད། གྲང་མོ་འདུག་མི་འདི། ཨེ་སི་བཏང་ན་ད་གྲང་མོ་ད། ད་ལྟ་ཇ་དང་བི་སི་ཀིཊ་རོ་སྤྲད་སོང་ར། ང་ནི་ཆུ་སྐྱོར་ལེན་ར། འདི་བཏུང་། ག་རེ་བོད་ཇ་ཅིག་ཡོད། འོན་འདི་སི་ཊོལ་བཏུང་ཡིན་པ། གཞན་པ་ཁོང་ཚོ་བ་ཅི་འདི་ཁོ། ཨ་ཅག་ཁོང་ཚོ་བ་ཅི་འདི་ཇ་བཏུང་ཡིན་པས། ཁོང་ཚོ་བཏུང་བའི་ཕར་ལུས། ཁོང་ཚོ་ག་ཅི་མངར་མོ་འགྲོ་ཤི་ད་པེ་ཀེ་ཊི་འོན་འདི་འགྲིག་ད། ང་ནི་ཇ་བོད་ཇ་འདི་ཁྱེར་སླེབས་ཡོད། ཨ་ཅག་ང་ནི་འདི་བཏུང་བྱ་ཡིན་པ། ང་ཚོ་འདི་ཡོང་། ང་ཚོ་ཆུ་ཚོད་11་ལ་ཡར་སླེབས་ཀྱི་རེད། ཨ་མ་འདོ་ར། ཨོ་ནི་ད་བྷི་རེག་ཕ་སི་ཊི་སླེབས་སོང་། བྷི་རེག་ཕ་སི་ཊི་སླེབས་སོང་། ད་ཨ་ཅག་ཁོང་ཆུ་དྲོད་དེ་ཕོན་གསར་པ་ར་དེ་འདི་ཡུ་ཞིག་ལབ་ཀྱི་འདུག་ད་དེ་བི་ལོག་བཟོ་གི་ལབ་ཀྱི་འདུག་ད་ད། ང་བི་ཡུ་ཊུབ་བཟོ་བར་འདུག་ཡུ་ཊུབ་བཟོ་གི་ཡོད། ཨོ། ཨ་ཡེ་གི། ཡུ་ཊུབ་བཟོ་བར་ད། ད་ཚང་མ་ཡག་པོ། ལ་ད། ཨ་ཅག་བི་ལོག་འགོ་བཙུགས་ཡིན་ལ་ས། ཨ་རོ་གི་ཕོན་གསར་པ་གིཕ་ཊི་སྤྲད་ས་ཨ་ཅག་ཐུག་གི་ད་བསྟན་ད་རྒྱབ། ཡོད་ད་འདི། ཕོན་གསར་པ་གིཕ་ཊི་སྤྲད་ས་ད་བི་ལོག་བཟོ་ཡིན་ལ་སྟེ། ར་ད་ཆེ་ནལ་མིང་ག་རེ་ཤེས། ཆེ་ནལ་མིང་ལ། ཆེ་ནལ་མིང་ག་རེ་ཤེས་འོ་ཅིག་ལ། ག་རེ་ཤེས། དཀོན་མཆོག་ཆོ་འཕྲུལ་ཤེས་པས། ཀེ་སི། ཀེ་སི། ཨ་ཡེ་ཀེ་ཀེ་སི། འོ་ད་འདི་མོ་བཱལ་ལེན་འདྲེ་གོང་ཆེན་པོ་ཤེས་ན། ར། ད་དེ། ཨ་ཅག་པའི་བི་ལོག་འགོ་བཙུགས་ཡིན་ལ་སོ། ད་ལྟ་ག་འདྲས་ཟིན་བསྟན་ད། ཅིག་ཟེར་ཟེར་བསྟན་ད་ག་འདྲས་ཟིན། འདི་མ་རེད། འདི་ཞིག་རེད། འདི་མ་རེད། ག་རེ་ཡོད་ད་ཅི་ཅིག་ཟེར་དེ་ཝེལ་ཀམ་ཊུ་ལན་ཟེར་དེ་དོ་འོན་འདི་ག་འདྲས། འོ་དེ་འོ་དེ། འོན་འདི་ག་རེ་འོན་འདི་འདྲས། དེ་ཟེར། དེ་དེ་ཨ་ཅག་འགོ་བཙུགས་ས་དེ། སྐད་གོ་མི་འདུག་ག་རེ། ཨ་ལེ། ཨ་འདི་ཨབ་ལོཌ་བྱས་ར་དུ་ཟེ་བི་ལོག་ཟིན། པྲེང་ཀ། པྲེང་ཀ། རྫུན་མ་རེད། པྲེང་ཀ་ང་ཚོ་བསྡད་ས་ར་ད་ལྟ་ཁྱད་མཚར་ཞིག་ཁྱེར་ཤི་དེ་ཁྱི་གུང་འདི་ཁྱི་གུང་ཁྱེར་མི་འདུག་ད་འདི་ཁྱེར་འདི་ཁྱི་གུང་ད་ན་ཡང་བེད་ཡར་ལྟ་འོ་འདུག་ར་ཡང་ན་མར་ལྟ་འོ་འདུག་བསྡད་ས་ར་ཨེ་འདྲ་རོ་ར་སི་ད་རིང་། སའིཌ་ནི་ག་ཚོད་10% 10% ར་ཀྱི་མ་དེ་ལ་80% པུ་ར་འདིར་ཞིག་ཁྱི་གུང་བི་ལོག་ར་ཞིག་ཁྱི་གུང་ད་ན་བེད་ཅིག་ལ་ཡང་ཨེ་འདྲ་ཞིག་ཡང་ན་མར་ཞིག་འདུག་ད་དེ་བྷི་རེག་ཕ་སི་ཊི་སླེབས་ས་དེ་ཞོགས་ཇ་འདྲ་འགྲོ་སླེབས་སྟེ། འདི་ལྟར་ར་རྟག་པར་འགྲིག་འདུག་དེ་ར་ཟིན་མེད། ཆོ་ཆེ་མི། ཞིམ་པོ་མི་འདུག་མར་འདུག་མར་མར་འདུག་ད་འོ་འདི་ཡག་པོ་རེད། ད་འདི་བྷི་རེཌ་ཡིན་ཟེར་བྷི་རེཌ། ཨ་འདི་སྒོ་ང་ཡིན་གྱི་ར། སྒོ་ང་ར། ནོན་ཝེཇ་ང་ན་ར་སྒོ་ང་འགྲོ་ཁྲི་ག་ཞིག་ཡིན་འདི། ནོན་ཝེཇ་མ་ག་ན་ར་སྒོ་ང་ཡོད་མ་རེད། སྒོ་ང་། སྒོ་ང་ཡག་པོ་རེད་ད་ཡང་། ད་ལག་པ་བཀྲུ་ལག་པ་ཕྱིས་དེ་ཡོད། ཡ་སྐྱ་ད་ཁྱེད་རང་སྐྱ་འོང་ཐུག་ད་སྐྱ་ཐུག་རེད། རྒྱབ་ལོགས་དེ་ལ་དེ་ཨའི་པེཌ་གི་རྒྱབ་ལོགས་དེ་མིན་ཏེ། ཨའི་པེཌ་གི་རྒྱབ་ལོགས་ལ། ཨོ་རས་ཀྱི་ལམ་སང་། རས་སེ། རས་ལ་སྟབས་ཡས། དེ་ལ་ཁོང་ཚོ་མ་ཤེས་སྤྲད་མི་འདུག་ལག་པ་ཆེ་དེ་འདྲ། ལག་པ་ཆེ་སྤྲད་མི་འདུག་ཨ་ལེ། ཡ་ད་ལག་པ་འདི་ཕྱིས་རང་ཨ་ནི་བྷི་རེག་ཕ་སི་ཟ་འོང་མ་རེད། བྷི་རེ་ཌི་རེད་དེ། ཡང་ན་རྐང་གཉིས་མི་ཤེས་མར་དུ་སེམས་སྐྱིད་ཏོག་གོ། བྷི་རེག་ཕ་སི་དེ་རང་རེད། ཨོ་ཨ་ལེ། སེམས་པ་སྐྱོ་བྷི་རེག་ཕ་སི་བྷི་རེ་ཌི་གཉིས་མ་ཤེས་མི་འདུག་ཡོད་མ་རེད། ཡ་ཨམ་ལེཊ་མང་པོ་བར་ད་གི་ཨམ་ལེཊ་དེ་ཉུང་ཏོག་ཏོག་ད། མི་ལྟ་ན་ཉུང་ཏོག་ད་མང་པོ་ཡོད། ཨམ་ལེཊ་དེ་ཨམ་ལེཊ་དེ་ཀྱི་མ་ལྷུང་ངེ་ལ་དེ། ང་ཚོ་རང་ད་ལྟ་རང་ཨམ་སི་ཊེ་ཤན་སླེབས་སོང་། ད་དེ་ཨམ་སི་འཇིགས་མེད་གླིང་ག་སླེབས་སོང་། དེ། ཅོ་ཅོ་ཕར་འགྲོ་དེ་མ་ར། ཨ་ལས་ཅོ་ཅོ་ཕེ་དུ་དེ། ཕར་རོགས་པ་བྱེད་དེ་ཅོ་ཅོ། ཁོང་ཚོས་ཅ་ལག་སྤེལ་དགོས་དེ་ཅུང་ང་ཚོ་ཁྱེར་འོ་འཇིགས་མེད་གཅིག་ཨ་ཅག་ལག་པ་ལ་སྤྲད་ཤིག་ཨམ་སི་ཊེ་ཤན་སླེབས་སོང་། ཨམ་སི་ཊེ་ཤན། ཨེ་འདི་ཨེ་འདྲས་བྱུང་མི་དེ་ཨེ་འདྲས་ཁྱེར་ད་འོན་ཏེ་རེད། འོན་ཏེ་འདི་རེད་དེ་ཨ་ཅག་ག་ཅི། ཅོ་ག་དང་འཇིགས་མེད། ཅོ་ཤོ་ང་ཚོ་སྔ་ལོ་ལི། ཨ་ལེ་ཚ་སིན་པས། ཨ་ལེ་ཨན་ཏག་ཏག་ཨ་ལེ་ཏག་ཏག་ཕྱིར་ད། ད་ང་ཚོ་དེ་ད་འགྲོ་དེ་ད་ཡ་ནོར་བུ་གླིང་ག་འགྲོ་ཡ་ཡིན། ཨམ་སི་ཊེ་ཤན། ཏག་ཏག་ཁོ་རང་སླེབས་ས་གླིང་ག་ཀུ་ཤུ་ལ་ཡིན་འགྲོ་དེ་དེ་ཤི། ད་ང་ཚོ་དེ་ད་ལྟ་ཨིན་ཏྲེས་གང་ཡིན་པ་འཇིགས་མེད་དེ་ཁ་ལག་ཁྱེར་ཡོད་ལ་ཟེར་ར། ད་དེ་མ་ཆི་ད། ཅོ་ཤོ་བ་ཡི་ཕི་ཡེ་དེ་ས་འདྲ་བོ་སོས་ཆ་སོས་བྱས་རེད་ཤི་ད། ཨ་པོ་ཀབ་སོན། ཨོ་ནང་སོས་སི་ཅོ་ཤོ་བ་གི། ཨོ་ད་དེ་མོ་ཊ་གང་དེ། ཅོ་ཤོ་བ་ད་འཇིགས་མེད་ཀྱི་དེ་གྲ་སྒྲིག་ཚང་མ་བྱིན་སླེབས་འདུག་ད་དེ། ད་ཅོ་ཤོ་བ་དེ་ནས་རྐུབ་བཀྱག་དེ་བྱེད། དེ་ལ་ཨིན་ཏྲེ་དེ་ས་འདྲ་བོ་ཤི་ད། ད་དེ་ཆ་སོས་གོ་ལ་སྟེ་ད་རེས་ཆར་པ་རྒྱག་གི་འདུག་ང་ཚོ་ཡར་སླེབས་རོགས་དེ་ཆར་པ་རྒྱག་དེ་ཤི། ཆར་པ་རྒྱག་འདུག་དེ་ཆར་པ། ད་དེ་ཇ་བཟོས་ནི་ཁྲེ་གོ་ལ་སི་ད་ཇ་ཚ་བོ་ཚོ། ཨ་མ་གྲང་མོ་འདུག་ད་འཇིགས་མེད། ཨ་ཅོ་དཀོན་མཆོག་རེད། ཆུ་ལོག་གྲང་མོ་འདུག་ད། ཁྱད་མཚར་འདུག་གྲང་མོ་འདུག་གི་ང་གཅིག་མ་ཁྱོང་ག་ཕྱིན་པ། ཅོ་ཤོ་འདི་ག་རེ་བཟོས་གོ། ག་བཟོས་གི་འདི། དགོང་དག་འདི་ཉལ་བསྡད་མ་རོ། དེ་ཧ་ཝེ་འགྲམ་ཟུར་དེ་བསྡད་དེ་ཡོ། ཆུ་བོ་ཊོལ། གོ། མ་རེད་མ་ཅོ་ཤོ་ས་དང་ང་ཚོ་འདི་ལས་འཇིགས་མེད་འཇིགས་མེད་ལས་སྟོན་ཅོ་ཤོ་ས་དང་། དཀར་ཅའི། ད་དེ་ལང་ཀ་ལ་ཨིན་ཏྲེ་སི་ཊིང་ས་དེ་ཡོད་ད་ང་ཚོ། འཇིགས་མེད་མ་དེ་ཨམ་ལ་ཅེས། ཐབ་ས་སིམ་དེ་དེ། མ་ཡེ་ཨ་མ་ཅེས། ཕུ་གསུམ་ལ་ཁ་ལག་སྤྲད་དེ་ཞིག་ལ་ཅོ། འདི་བ་ལི་ད་དེ་ས་དེ་ཡོ། གནམ་གཤིས་གྲང་མོ་འདུག་ད། ད། གྲང་མོ་འདུག་གི་ཆར་པ་རྒྱག་སྟེ་ག་ང་ཚོ་དེ་ད་ལྟ། ཡར་ཡོང་དུས། ཡ་ལེ་ཡ་བག་ལེབ་ཚ་བོ་ཚ་བོ། བག་ལེབ་ཚ་བོ་ཚ་བོ་དེ་ཅིག་ནི། ཨོ་ཐུགས་རྗེ་གནང་འཇིགས་མེད་ལགས། ཇོ་ཤུ་བ་ཐུགས་རྗེ་གནང་། འདུག་ས་ཡ་རྒྱ་ས་སྟ། བསྡད་ས་ཡག་པོ་རག་སྟ་ཡིན་ནི་ང་ཚོ་ལ་ཨ། བསྡད་ས་ཡག་པོ་རག་ཆར་པ་རྒྱག་དང་བསྡད་ས་ཡག་པོ་འགྲོ་ཤི་རག་སྟེ། འོ་མ་གི་ད་ཆ་བཟོས་ར་ཡ། ཨ་ལེ་ཅོ་ཤོ་ཁྱི་ལེས་ད་སྙིང་རྗེ་ང་ཚོ་བསྡད་དགོས་ཡོད་མ་རེད། འོ་འདི་ལས་མ་རེད་ཨེ་ནི་ཟ་ན་བར་དེ་ཟ་ན་ཡག་ད། ཨ་མ་འདི་ཁོན་ར་ཡི་ཁྲོ་སུབ་འགྲོ་ཆིས། ཐབ་ཚང་འདི་ཚོ་སྟེ། བསྡད་ས་ཡག་པོ་རག་སྟ་ཁ་ནི་མི་འདི་པར་ད་འདི་པར་ད་འདི་ཀོ་ཅོ་ཤོ་བ་སྙིང་རྗེ་དཀའ་ལས་རྒྱག་འདམས་སོ། ཨོ། ཡ་ད་འགྲོ་ཡ་ར་ད་ནང་ད་ཌའི་རེག་ནོར་བུ་གླིང་ག་घर की ओर प्रस्थान करें। གནམ་གཤིས་ཡག་པོ་ཡིན་ན་ད་ལྷོད་ལྷོད་བསྡད་ན་ཡག་པོ་ད། འོ་འདི་ལ་ཡིན་ནི་ཆར་པ་ཡང་གྲང་མོ་རུ་ཆགས་ས། ཡིན་ནི་བསྡད་ས་ཡག་པོ་རག་ས་ཁ་ལག་ཟ་ས་ད། ད་འགྲོ། ཨ་ཆེ་ཆེ་ཆེ། གྲང་ངར་འདུག་ཨ། གུང་ཁ་སླེབས་རྒྱུ་འགྲོ་འདུག་ཡིན་འདི་ལ། ཨ་མ། འོ་འདི་ལས་ཁོང་ཚོ་གང་ལས་གྲང་མོ་ཡོད་ལ་ས། ད་ཁོང་ཚོ་སླེབས་ས་ཡིན་གྱི་རེད། ཁོང་ཚོ་ཕར་མི་ཡོང་སླེབས་ས་ཡིན་གྱི་ར། ཨ་ཅག་ཁོང་ཚོ་ཕར་མི་ཡོང་སླེབས་ས་ཡིན་གྱི་ར། ད་ཁོང་ཚོ་སླེབས་ས་ཡིན་གྱི་ར། Ready? Get set, go. ཨ་ཕོ་བྲེལ་ལ། ས་ཚ་ས་འགྲོ་ཚ་ས། དེ་ཟི་བཟོ་ས་ས། ཨེ་དེ་འདྲ་ངས་གདན་སྟེང་འདི་འདྲ་ཞིག་བསྡད་པ་སམ་སྐྱིད་པོ་ཞིག་འདུག་ཨོ། འདི་བསྡད་ས་ཡག་པོ་འདུག་དེ་ཡག་པོ་འདུག་དེ་ནི་མ་ཧེ་འགྲིག་ཤག་ད་ལྟ་དེ་ཅིག་ཡག་པོ་རོ་ཤི་རག་ས་དེ་ས། ད་ལྟ་དེ་ད་དེ་ད་ལ་ངས་འགྲོ་ཤི་འདུག་ཨོ་དེ་ལ། ཟར་ཟུར་རེ་མེད་ཅོ། ཡར་མར་འགྲོ་དུས་ལམ་ཁ་དེ་ཁ་ལག་ཟ་ས་དེ་ལ་ཅིག་མིག་ལྟ་བཙུམ་བཞག་པ་འདུག་འོ་དེ་རག་གི་མིན་ད་ས་ཆ། ད་ལྟ་དེ་ཡག་པོ་རག་སྐྱོར་རེད་འདུག་ང་ད་ཅི་བསམ་འཇིགས་མེད་ཁ་ལག་ཚོད་ཅིག་ལ་ས་ཆ་ག་བ་རག་ཡོད་ནས་བསམ་ཡག་པོ། ས་ཆ་ཡག་པོ་རག་མིན་ད། དམ་ས་ལ་ལམ་ཁ་ཚང་མ་ཡག་པོ་ཕེབས་ཡོད་ད་ད་ག་རེ་ནི་མེད་ནི། ད་དེ་ཇ་གཏོང་བ་དེ་སྒོ་རྒྱག་ནས་ཡག་པོ་བྱུང་སོང་།